ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གོ་སྒྲིག་བྱས་པའི་ཨ་ནི་དཔེ་ཀློག་གི་མཚན་མོ་འདི་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་དེ་རིང་འདིར་མར་ཞུ་ཡ་དེ། དང་པོ་དེ་རྒྱལ་བ་རིན་པོ་ཆེ་གིས་བོད་དང་བོད་མི་གི་མགྲིན་ཚབ་ཟེར་ཤོག་དེབ་དེ་བརྩམས་དགོས་པའི་རྒྱུ་མཚན་དང་། གཉིས་པ་དེ་ཨ་ནི་རྒྱ་མི་གི་བཙན་འཛུལ་བྱེད་སྟངས་དང་ད་ནང་བཞིན་གྱི་དེའི་འོག་ལ་ཡ་ཆིངས་ཡིག་དོན་ཚན་17་དེ་ག་འདྲ་བཞག་མིན་སྐོར་བྱས། ཨ་ནི་གསུམ་པ་དེ་ནི་ད་1959་ཕྱི་ཟླ་3་པའི་གི་ཚེས་10་ལ་ནམ་རྒྱུན་ང་ཚོ་བོད་མིའི་རང་དབང་སྒེར་ལངས་ཟེར་ཞུ་བསྡད་ཀྱི་ཡོད་རེད། དེའི་སྐོར་ལ་ཨ་ནི་ངོ་སྤྲོད་ཚན་པ་བྱས་བྱས་རིམ་པ་གསུམ་སྐོར་མར་ཞུ་གི་ཡིན། ད་རྒྱལ་བ་རིན་པོ་ཆེ་གི་གསུང་དེབ་དེ་ཆ་མཚོན་པ་ན་ལེའུ་དེ་16་བྱས། དེ་རྗེས་ལ་ཁ་སྣོན་གྱི་ཡིག་ཆ་དང་ཟུར་མཆན་བྱས། དེ་ནས་དེ་མཉམ་དུ་ལ་ད་རྒྱུ་ངན་ཁོ་རང་གི་ད་གསལ་བཤད་བཟོ་འདྲ་བོ་ཅིག་ཚན་པ་དེ་འདྲ་ཡོད་རེད། ད་ངོ་སྤྲོད་འདི་ནང་ཆ་མཚོན་པ་ན་དེ་ནང་དང་པོ་འགོ་བཙུགས་དུས་ཙམ་པ། ད་2021་ལ་རྒྱ་མི་གི་ད་རྒྱབ་ཤ་དཀར་པོ་ཟེར་དེ་ཞིག་བཏོན་བྱས། དེ་ནང་ལོགས་ལ་1950་ནས་ག་ས་རྒྱ་མི་གིས་བོད་དེ་བཙན་འཛུལ་བྱས། ནི་དེའི་སྐབས་དེ་ལ་ནི་བོད་དེ་བཙན་རྒྱལ་རིང་ལུགས་ཀྱི་ད་ལག་ནས་ཚུར་ཨ་ནི་ད་ག་ས་བཅིངས་འགྲོལ་ཐོབ་པ་མ་ཟད། ད་ནང་བཞིན་གྱི་དེ་ནས་ནི་བོད་དེ་ནི་མཐུན་སྒྲིལ་གྱི་ལམ་ཁ་ཆེན་པོ་ཞིག་ལ་འགྲོ་རེད་ཟེར་འདུག་སེ་ད་འཁྱོག་བཤད་ཀྱི་རྣམ་པའི་ཐོག་ནས་གསུངས་ཡོད་རེད། བྲིས་ཡོད་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་འདི་གི་དོན་དག་བཟོ་འདྲ་བོ་དེ་རྡོག་རྡོག་བོད་ནང་ལ་བོད་མི་ཚོ་རང་དབང་དང་ད་ནང་བཞིན་གྱི་དཔལ་འབྱོར་གནས་སྟངས་བཅས་ཨ་ནི་བདེ་སྐྱིད་ལྡན་པའི་ཐོག་ནས་ལ་ད་འཚོ་བ་སྐྱེལ་གི་ཡོད་ཟེར་དེ་འདྲའི་གི་གོ་བ་ཡོད་རེད་ཟེར་དེ་འདྲ་རྒྱལ་བ་རིན་པོ་ཆེས་གསུངས་གནང་འདུག་དོན་དངོས་པོའི་གནས་ཚུལ་ལ་བོད་ནང་ལོགས་ལ་བོད་མི་ཚོ་གི་ཅིག་ལོ་ངོ་70་ནང་ལོགས་ལ་ད་རྒྱ་མི་གི་ད་ཆབ་སྲིད་ཀྱི་ད་འཛིན་སྐྱོང་རེད། ཕྱོགས་གང་ཅིའི་ཐོག་ནས་ལ་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་བྱས་ཞི་བའི་ངོ་རྒོལ་དེ་འདྲ་བྱས་ཡོད་རེད། དེ་ཚོ་ག་རེ་བྱས་ནས་བྱས་ཡོད་རེད་ཟེར་དེ་འདྲའི་གི་ཅིག་རྒྱལ་བ་རིན་པོ་ཆེས་གསུངས་གནང་ཤག་ད་ཕྱོགས་གཅིག་ནས་བལྟས་པ་ན་རྒྱ་མི་ཁོ་རང་ཚོ་གི་ད་འདི་གི་ད་ཅིག་ལས་དོན་དེ་ཚོ་བྱུང་བསྡད་ཡས་རྒྱུ་རྐྱེན་དེ་ཨ་ནི་ཏཱ་ལའི་ཨ་ནི་རུ་ཚོགས་ཁ་བྲལ་ད་ཐེ་བྱུས་བྱས་ནས་དེ་འདྲ་རེད་ཅེས་ཟེར་གི་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་པ་ན་ཞི་བའི་གི་ལས་འགུལ་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ད་ནང་བཞིན་ཁོར་ཡུག་ཆོས་ལུགས་ལ་སོགས་པ་དེ་ཚོ་གི་སྲུང་སྐྱོབ་ཆེད་དུ་ལ་འཐབ་རྩོད་བྱེད་བསྡད་ཀྱི་ཟེར་དེ་འདྲའི་གི་ཕར་གསལ་པོ་ཞིག་གནང་འདུག་བ། ད་ནང་བཞིན་གྱི་དེ་ནང་ལོགས་ལ་ད་དེང་སང་རྒྱ་མི་གི་ད་བོད་ནང་ལོགས་ལ་ད་ཅིག་ག་རེ་ཟེར་དཔལ་འབྱོར་གྱི་གནས་སྟངས་ཆ་ནས་དང་ཅིག་ཡར་རྒྱས་འགྲོ་ཡ་དེ་ང་ཚོ་ཁས་ལེན་བྱེད་དགོས་ཀྱི་རེད། ཡིན་ན་གནད་དོན་གཙོ་བོ་དེ་ང་ཚོ་མི་རིགས་དང་སྐད་ཡིག་རིག་གཞུང་ད་ཆོས་ལུགས་ཀྱི་རྒྱུ་སྲུང་འདི་ཚོ་ང་ཚོ་གི་ཕྱོགས་མང་པོ་བྱས་ནས་ནི་དགོས་མཁོ་དང་ཐོབ་ཐང་དེ་ཚོ་ང་ཚོ་དགོས་ཀྱི་ཡོད་རེད་དེ། དེ་གི་ག་ཟེར་རེད། རང་དབང་དེ་མེད་པ་སོང་ཙང་འདི་ང་ཚོ་གི་གནད་དོན་གལ་ཆེན་པོ་གཅིག་རེད་ཟེར་དེ་གསུངས་འདུག་ད་ནང་བཞིན་གྱི་ད་མཐའ་མ་དེ་མར་བཤད་པའི་སྐབས་ལ་བོད་ནང་ལོགས་ལ་དངོས་གནས་བྱས་ན་བོད་མི་ཚོ་ནི་སྨྲ་བརྗོད་ཀྱི་རང་དབང་དགོས་རེད་དེ། སྨྲ་བརྗོད་ཀྱི་རང་དབང་དེ་ཡོད་མ་རེད། དེ་གནས་སྟངས་ཅིག་བྱས། ལྷག་པར་དུ་ནི་རྒྱལ་བ་རིན་པོ་ཆེ་1959་ལ་བཙན་བྱོལ་མར་ཕེབས་ཚར་བའི་རྗེས་ལ་ནི་ད་རྒྱལ་བ་རིན་པོ་ཆེ་ནི་བོད་དང་ད་བོད་མི་གི་མགྲིན་ཚབ་བྱས་བྱས་ནི་གཙོ་བོ་ཐུགས་ཁུར་བཞེས་དགོས་པ་དེ་འདྲ་སོང་ཙང་ནི་ད་ལྟའི་རྒྱལ་བ་རིན་པོ་ཆེ་ཁོ་རང་གི་འགན་འཁྲི་གཙོ་བོ་འདྲ་པོ་ཅིག་དེ་འདྲ་གསུངས་གནང་འདུག་བ། བྱས་ཙང་འདིའི་གི་ང་ཚོ་གི་བཀའ་མོལ་དེ་བསམ་བློ་བཏང་བ་ཡིན་པ་ན། ད་རེས་རྒྱལ་བ་རིན་པོ་ཆེ་གིས་བོད་དང་བོད་མི་གི་མགྲིན་ཚབ་ཟེར་ཕྱོགས་དེབ་དེ་བརྩམས་དགོས་པའི་རྒྱུ་མཚན་ང་རང་ཡིན་ན་དེ་འདྲ་རེད་བསམ་འདུག་ད་དེའི་རྗེས་དེ་ལ་ད་ང་ཚོ་བསམ་བློ་བཏང་དགོས་གཅིག་ལ། ད་བོད་པའི་གི་ལོ་རྒྱུས་ནང་བལྟས་ན། ད་ང་ཚོ་ནི་1951་ཕྱི་ཟླ་5་པའི་གི་ཚེས་23་ལ་ད་ང་ཚོ་ཅིག་ད་རྒྱ་མིའི་གི་བཙན་གནོན་དང་ད་འདི་འདྲའི་གི་སྒོ་ནས་ལ་ཆིངས་ཡིག་དོན་ཚན་17་དེ་བཞག་པ་རེད། ད་དེ་གི་ལོ་རྒྱུས་ནང་བལྟས་པ་ཡིན་ན་ནི་ད་བོད་ནང་ལོགས་ལ་རྒྱ་མིའི་གི་ད་དམག་ཤུགས་དེ་ཤུགས་ཆེན་པོ་སླེབས་པ་སོང་ཙང་ནི་ལྷག་པར་དུ་ནི་དེ་རྒྱ་མིའི་གི་ད་དམག་དཔོན་གི་ད་དམག་དཔོན་ཟེར་བ་ལྷ་ས་ཡར་བཙན་འཛུལ་བྱེད་པའི་གི་ཉེན་ཁ་ཤུགས་ཆེན་པོ་སླེབས་པ་སོང་ཙང་ད་མཐའ་མ་རྒྱལ་བ་རིན་པོ་ཆེ་གིས་ནི་རྒྱ་ནག་དང་མཉམ་དུ་ལ་ཞི་མོལ་གྱི་ཐོག་ནས་ནི་གྲོས་བསྡུར་བྱེད་ཆེད་དུ་ནི་ང་ཚོ་སྐུ་སྲོག་མར་བཏང་འདུག་བྱས་པ་རེད་བ། ནི་མི་སྒེར་ནི་ལ་ཁོང་ཚོ་གིས་ད་ལོ་རྒྱུས་ནང་ཡང་ཞིབ་ཚགས་པོ་བལྟ་བའི་ཙམ་པ་བོད་ཀྱི་ནི་འཐུས་མི་ཚོ་ལ་སྒེར་གྱི་ད་ཚེ་སྲོག་དང་དེ་ཚོ་ལ་འཇིགས་སྐུལ་དང་ལྷག་པར་དུ་བོད་ལ་ཅིག་དྲག་པོའི་གི་བཙན་གནོན་བྱེད་ཀྱི་ཟེར་དེ་འདྲའི་ཁོང་ཚོ་གི་ནི་ཅིག་ད་འཇིགས་སྐུལ་ཟེར་དགོས་རེད། དེ་འདྲའི་གི་འོག་ནས་ཆིངས་ཡིག་དོན་ཚན་17་དེ་ང་ཚོ་བཞག་ཡོད་ཞིག་རེད་འདུག་བ། ལྷག་པར་དུ་སྐབས་དེ་དུས་ལ་ནི་བོད་པའི་གི་སྐུ་ཚབ་ཁོང་ཚོ་གི་སྐུ་ཚབ་མཚོན་པའི་གི་ད་ཐིག་ཚད་ཟེར་དགོས་རེད་བ། ཐང་ག་དེ་འདྲའི་གི་ཁུར་མེད་པ་སོང་ཙང་རྒྱ་མི་ཁོ་རང་ཚོ་གི་དེ་འདྲའི་གི་རྫུན་མ་བཟོ་བྱས་ནི་ད་ལྟ་མདོར་ན་ནི་དོན་ཚན་17་སྐོར་ལ་ད་ལྟ་ཐིག་ཚད་བརྒྱབ་བྱས་འདི་འདྲའི་བཟོ་ཡ་རེད་བ། ད་དེ་ཚོ་ང་ཚོ་ཅིག་ལྟ་དུས་ཙམ་པ་སྤྱིར་བཏང་ནས་ལ་རྒྱལ་སྤྱིའི་གི་ད་ཁྲིམས་ལུགས་ཀྱི་རྣམ་པའི་ཐོག་ནས་བཤད་པ་ཡིན་ན། ཆིངས་ཡིག་གང་ཞིག་ནི་བཙན་འཛུལ་དང་དེ་ནི་དྲག་གནོན་ཟེར་དགོས་རེད་བ། ནི་ཅིག་འཇིགས་སྐུལ་གྱི་ཐོག་ནས་བཞག་པ་ཡིན་ན་ཆིངས་ཡིག་དེ་ངོས་ལེན་བྱེད་ཀྱི་མི་འདུག་བ། དེ་འདྲ་སོང་ཙང་ནི་ད་རྒྱ་མི་ཁོ་རང་ཚོ་གིས་ང་ཚོ་དོན་ཚན་17་བཞག་པའི་གི་འདས་པའི་གི་ལོ་རྒྱུས་བལྟས་པ་ཡིན་ན། དྲག་གནོན་དང་ཅིག་འཇིགས་སྐུལ་དེ་འདྲའི་གི་ཐོག་ནས་བཞག་པ་དེ་གསལ་པོ་ཅིག་རེད་འདུག་བ། འོ་དེ་ཅིག་རེད་ཤག་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཁོང་ཡིན་པ་ཡིན་ན། ནི་ད་ལྟ་མི་སྒེར་ལ་འཐུས་མི་ཕེབས་མཁན་ཚོ་ལ་ནི་འདི་འདྲའི་གི་ཅིག་ཆིངས་ཡིག་བཞག་པའི་གི་དབང་ཆ་དེ་འདྲའི་གནང་མེད་ཟེར་དེ་འདྲའི་གསུངས་འདུག་དེ་ང་ཚོ་ཤེས་དགོས་ཅིག་རེད་ཤག་ལྷག་པར་དུ་ད་ལྟ་ང་ཚོ་འདི་ནས་ཧ་གོ་དགོས་ཅིག་ལ། སྐབས་དེ་དུས་ལ་ནི་དོན་ཚན་17་བཞག་པའི་སྐབས་ལ་བོད་པའི་གི་ད་ལྟ་ག་ས་འཐུས་མི་ཁོ་རང་ཚོ་ངོས་ནས་ལ་ནི་བོད་དེ་རྒྱ་མི་གི་ཆ་ཤས་ནམ་ཡང་མ་རེད། ནི་སྐབས་དེ་དུས་ཁོ་རང་ཚོ་གི་ལོ་རྒྱུས་ཐོག་ནས་བདེན་དཔང་བྱས་ཡོད་ཟེར་ལབ་པའི་སྐབས་ལ་ནི་ཁོ་རང་ཚོ་གི་ད་སྐད་ཆ་ཕ་གི་དངོས་བཤད་ཡས་དེ་ཁོ་ཚོ་གི་ད་རྩིས་མེད་འདི་འདྲ་བཏང་བྱས་ནི་བཙན་དབང་ཅིག་བཞག་བྱུང་འདུག་བ། ད་ངེད་ཀྱི་དེ་ནས་མ་རྒྱབ་ལྗོངས་དེ་ག་རེ་ལབ་ཡོད་འགྲོ་ཟེར་ན། ད་སྔས་མ་ང་ཚོ་ལོ་རྒྱུས་བལྟས་ཙམ་པ་ས་སྐྱ་སྐབས་ལ་རེད་བ། འདིའི་སྐབས་ལ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཕ་གི་ནི་སོག་ལ་ཕེབས། སྐབས་དེ་དུས་ལ་ནི་ག་ས་ གོ་དན་ཀུ་ལི་ཁཱན་ལ་ད་ལྟ་འབྲོང་རྒན་ཆོས་སྐྱོང་འཕགས་པས་འདི་གསུང་གི་འདུག་བ། གསུངས་པའི་སྐབས་ལ་སྔོན་མ་ང་ཚོ་གི་བོད་བཙན་པོའི་སྐབས་དེ་ལ་འདི་འདྲའི་སྟོབས་ཤུགས་ཆེན་པོ་ཡིན། ཨ་ནི་རྒྱ་ནག་གི་ད་ལྟ་འདི་ས་ཆ་མར་བཙན་འཛུལ་བྱས་བྱས་ཁྲང་ཡན་བཙན་འཛུལ་བྱས་པའི་དེ་ནས་ལོ་རྒྱུས་བཤད་པའི་སྐབས་ལ་ཁོ་ཧང་དེ་ཡིད་ཆེས་མི་འདུག་བ། ཡིད་མ་ཆེས་པའི་སྐབས་ལ་དེ་དུས་ལ་རྒྱ་མི་དང་སྐབས་དེ་དུས་ལ་མི་རིགས་གཞན་པ་ཅིག་ལ་དེ་རྒྱ་མི་གི་ལོ་རྒྱུས་ནང་དེ་ནས་འདུག་ལྟ་ཞུ་ཟེར། ག་རེ་ཟེར་ནི་སྐུལ་མ་གནང་འདུག་རྗེས་ལ་དངོས་གནས་ཀྱི་བོད་ཀྱི་རྒྱ་གི་ཡིག་ཆ་ནང་དེ་འདྲའི་ཞིབ་འཇུག་བྱས་པའི་སྐབས་ལ་ད་ལྟ་འབྲོང་རྒན་ཆོས་སྐྱོང་འཕགས་པས་གང་གསུངས་པ་དེ་བོད་ཀྱི་དངོས་ཡོད་ཡོད་པ་སོང་ཙང་ཨ་ནི་དེའི་སྐབས་དུ་དངོས་གནས་ཀུ་ལི་ཁཱན་ད་ཁོ་ཡིན་པ་ན་དེ་ཧང་སང་ཡོད་བཟོ་འདྲ་ཆགས་འདུག་བྱས་ཙང་དེ་རིང་སྐབས་དུ་ང་ཚོ་ག་རེ་ཧ་གོ་ཟེར་ན་སྐབས་དེ་དུས་ལ་བཙན་པོའི་གི་སྟོབས་ཤུགས་དེ་བཤད་དགོས་ཡ་དང་ད་ནང་བཞིན་སྐབས་དེ་དུས་ལ་ང་ཚོ་སྤྱིའི་དོན་ཚན་17་དེ་ག་རེ་ཟེར་བཞག་ཡོད་མེད་དེ་སྐོར་ལ་ངས་བཤད་དགོས་ཡ་གལ་ཆེན་པོ་ཅིག་འོ་དེ་ཅིག་རེད་བསམ་འདུག་དེ་ནས་ད་མཐའ་མ་དེ་ངས་ག་རེ་ཟེར་ལབ་ན་ནམ་རྒྱུན་ང་ཚོ་གི་བོད་མི་རང་དབང་སྒེར་ལངས་ཟེར་ལབ་ཀྱི་ཡོད་རེད་བ། ད་དེ་ཡན་དུ་1959་ཕྱི་ཟླ་3་པའི་གི་ཚེས་10་ལ་རེད། ད་ནམ་རྒྱུན་ང་ཚོ་གི་འདི་འདྲའི་བསམ་བློ་བཏང་དུས་ཙམ་པ་དེ་ཉིན་མོ་ལ་རྒྱ་མི་གི་བཙན་འཛུལ་བྱས་བྱས་བོད་པ་མང་པོ་ཞིག་བསད་ཡོད་པའི་ང་ཚོ་གི་བསམ་བློ་དེ་ཡོད་རེད། ད་དངོས་གནས་བྱས་པ་ཡིན་ན་ད་དེ་ཉིན་མོ་ག་རེ་བྱས་ནས་སྒེར་ལངས་བྱས་རེད་ཟེར་ལབ་ན། སྐབས་དེ་དུས་ལ་རྒྱ་མི་གིས་ཨ་ནི་ལྷ་ས་ལ་ཟློས་གར་འཁྲབ་སྟོན་ཅིག་ལ་རྒྱལ་བ་རིན་པོ་ཆེ་ཕྱི་ཟླ་3་པའི་གི་ཚེས་10་ལ་ཨ་ནི་གཟིགས་མོ་ཨ་ནི་ད་གཟིགས་ག་གདན་འདྲེན་ཞུས་བྱས། སྐབས་དེ་དུས་ལ་ཨ་ནི་ནམ་རྒྱུན་ནང་བཞིན་གྱི་ཨ་ནི་སྐུ་སྲུང་དམག་མི་དེ་འདྲའི་གི་ཨ་ནི་ཁྲིད་ཆོག་གི་མེད་ཟེར་ཁོང་ཚོ་དེ་ནི་བཀའ་ཞིག་བཏང་འདུག་བ། ད་དེ་ཨ་ནི་བོད་མི་གི་ཧ་གོ་བ་སོང་ཙང་ད་དེ་ཡག་ཐག་བྱུང་མ་སོང་ཞེས་ཨ་ནི་དེའི་ཉིན་མོ་ལ་བོད་མི་དེ་འདྲ་སྟོང་ཕྲག་སྟོང་ཕྲག་བྱས་བྱས་ནོར་བུ་གླིང་ཁ་མཐའ་ལ་བསྐོར་བྱས་འདི་འདྲ་བྱས་པ་རེད་བ། ཨ་ནི་དེའི་རྗེས་ལ་ནི་ད་ཕྱི་ཟླ་3་པའི་གི་ཚེས་12་ལ་བུད་མེད་ཚོ་གི་རང་དབང་སྒེར་ལངས་བྱས་བྱས་དེ་ཉིན་མོ་ལ་ནི་རྒྱ་མི་གི་རྒྱལ་དར་བྱས་ནི་མའོ་ཙེ་ཏུང་གི་པར་དང་དེ་འདྲའི་མང་པོ་ཞིག་ཁོང་ཚོ་མེ་སྲེག་བཏང་ཡ་བྱས། ཨ་ནི་ད་ནང་བཞིན་གྱི་བོད་རང་བཙན་ཡིན་ཟེར་ཁོང་ཚོ་སྐད་འབོད་བྱས་འདིར་བྱེད་དོ། དེའི་སྐབས་དེ་ལ་ནི་རྒྱ་མི་ཁོ་རང་ཚོ་གི་ཞི་བའི་ལས་འགུལ་བོད་ཀྱི་གོ་སྒྲིག་བྱེད་མཁན་དེ་འདྲའི་བཙན་འཛུལ་བྱས་བྱས་ཐད་ཀར་ཁོ་རང་དམར་གསོད་བཏང་ཡ་དེ་འདྲ་བྱུང་འདུག་བ། འདི་ནས་ཕར་དེ་ཙམ་པ་ལ་ད་ཕྱི་ཟླ་3་པའི་གི་ཚེས་17་ནི་དེའི་ཉིན་མོ་ཞོགས་ཀས་ལ་ནི་རྒྱལ་བ་རིན་པོ་ཆེ་གི་གནས་ཆུང་ལ་ད་ལྟ་དེ་ཨ་ནི་ད་ག་ཟེར་རེད། ཨ་ནི་ད་སྤྱན་འདྲེན་ཞུས་བྱས་བཀའ་མོལ་ཞུས་ཙམ་པ་ད་ཕེབས་པའི་དུས་ཚོད་སླེབས་ཤག་ཟེར་དེ་འདྲ་ཞིག་གསུངས་ཤག་ནི་ད་ལྟའི་རྒྱུ་མཚན་ག་རེ་ཟེར་ན་དེའི་པར་ཐོ་བ་ཅིག་ལ་ད་རྒྱ་མི་གི་ནོར་བུ་གླིང་ཁ་ཕྱོགས་ལ་ནི་འབར་རྫས་གཡུག་དགོས་ཟེར་སྐད་ཆ་མང་པོ་སླེབས་འདུག་སླེབས་པ་མ་ཚད་ཡང་ནི་ག་ཚ་ནོར་བུ་གླིང་ཁ་ཕྱོགས་ལོགས་ལ་བོད་མི་འདུ་འཛོམས་བྱེད་ཡས་ཀྱི་ཤུགས་ཆེར་འགྲོ་བ་སོང་ཙང་ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་གནས་ཆུང་གསུངས་པ་ནང་བཞིན་གྱི་ཕྱག་རྟགས་གཟིགས་བྱས་ཕྱག་རྟགས་ད་སྤྱི་པ་འདྲ་ཞིག་བབས་དུས་ཙམ་པ་ད་དེ་དགོང་དག་དེ་ཕེབས་ཡ་གཏན་འཁེལ་རེད་བ། ཡིན་ན་ལས་དགོང་དག་ཆུ་ཚོད་4་པ་དུ་བ་ཅིག་རྒྱ་མི་གི་ནོར་བུ་གླིང་ཁ་ཉེ་འགྲམ་དུ་བ་ལ་འབར་རྫས་ཐེངས་མ་གཉིས་གཡུགས་ཤག་ཡིན་ན་སྐབས་དེ་དུས་ལ་ཡང་མི་ལ་ཅིག་ཚེ་སྲོག་ལ་ཅིག་དཀའ་ངལ་འཕྲད་སོང་དེ་འདྲ་དུ་བྱུང་མི་འདུག་ཡིན་ན་ད་དེ་དགོང་དག་ལ་ཕེབས་ཚར་བའི་རྗེས་ལ་ཕྱི་ཟླ་3་པའི་གི་ཚེས་20་ལ་རྒྱ་མི་གི་ད་དངོས་གནས་གི་ད་འབར་རྫས་གཡུག་དེ་དེ་འགོ་ཚུགས་འདུག་ཨ་ནི་ད་ནང་བཞིན་གི་ད་ལྟ་དེ་ནོར་བུ་གླིང་ཁ་རེད། ད་ནང་བཞིན་ལྷ་ས་དེ་ཚོ་ལ་གཡུག་བྱས་ཉི་མ་གཉིས་མ་བསྟུད་མ་བསྟུད་མ་གཡུག་རེད་ཟེར་དེ་གསུངས་འདུག་ཨ་ནི་དེའི་སྐབས་དེ་ལ་ནོར་བུ་གླིང་ཁའི་ཕྱོགས་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ད་མི་ད་གྲོངས་ཚར་ཤོག་ཟེར་དགོས་རེད་བ། བསད་ཤོག་དེ་འདྲའི་མི་རོ་སྟོང་ཕྲག་སྟོང་ཕྲག་མཐོང་ཡ་ཞིག་དེ་འདྲ་བཤད་ཀྱི་འདུག་བ། མདོར་ན་ཨ་ནི་ངས་འདི་ག་རེ་ཞུ་དགོས་ཟེར་ལབ་ན་ང་ཚོ་ཞི་བའི་གི་ངོ་རྒོལ་དང་ཡང་ན་རང་དབང་སྒེར་ལངས་ཟེར་དེ་གི་ཉིན་མོ་གི་རྒྱབ་ལྗོངས་དེ་ང་ཚོ་ཤེས་དགོས་ཞིག་རེད་བསམ་འདུག་དེ་ནས་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱི་ཟླ་3་པའི་གི་ཚེས་26་ལ་ཨ་ནི་ལྷུན་རྩེ་རྫོང་ཚེ་ཕེབས་ཚར་བའི་རྗེས་ལ་དེའི་སྐབས་དེ་ལ་ཨ་ནི་ཆིངས་ཡིག་དོན་ཚན་17་དེ་བཙན་འཛུལ་ག་ས་བཙན་ཤེད་དང་བཙན་དབང་འོག་ལ་བཞག་པ་རེད། དེ་ང་ཚོ་གི་ཨ་ནི་ཁྲིམས་མཐུན་ཐོག་ལ་ངོས་ལེན་མེད་ཟེར་བྱས་དེ་ཅིག་གསུངས་གནང་འདུག་བ། དེ་ནས་ད་ཕྱི་ཟླ་3་པའི་གི་ཚེས་30་ལ་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་གི་ད་ལྟ་ས་ཆར་ཚེ་ཕེབས་པ་དུ་བྱུང་ཤག་འོ་དེ་ངེད་ཀྱི་ད་དཔེ་ལུགས་ཟེར་ན་རེད། ད་འདི་གལ་ཆེན་པོ་འདྲ་བོ་ཞིག་ཚོགས་སོང་། འོ་ད་ག་རང་ཡིན། ད་ངས་ཞུས་ཏེ།